གྲོགས་པོ་གྲོགས་མོ་ཚོ་སྐུ་ཁམས་བཟང་། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ད་ལོ་གསར་སླེབས་འགྲོ་ཡོད་མ་རེད་པས། བྱས་ཙང་ཨ་ནི་ལོ་གཅིག་ནང་ཐེངས་མ་གཅིག་ང་ཚོ་ད་ཡང་ཕྱུ་པ་བཟོ་ཡས་ཀྱི་དུས་ཚོད་འདི་སླེབས་ཀྱི་འདུག་ཨ་ནི་ང་རང་ཚོ་ད་བོད་པ་ཡིན་དུས་ཙམ་པས་བོད་ཆས་འདི་ཡང་སྙིང་རྗེ་མོ་ཞིག་གོན། ལོ་གསར་གསར་པ་ཞིག་གོན་ཡ་རག་ན་སེམས་པ་སྐྱིད་པོ་ཞིག་འདུག་ཨ། བྱས་ཙང་ལོ་གསར་ག་པར་བཏང་གི་ཡོད་ནའི་རེད། ག་པར་ས་ཆ་ག་པར་ཡིན་ནའི་ཁྱད་པར་ཡོད་མ་རེད། ཡིན་ནའི་ལས་ཡང་སོ་སོ་ལ་རྟེན་འབྲེལ་མཚོན་བྱེད་བྱས་ནས་ཕྱུ་པ་གསར་པ་ཞིག་བཟོས་ན་ཡག་པོ་ཞིག་འདུག་ཨ། བྱས་ཙང་ཡང་ཁ་སང་ངས་ག་རེ་རས་ཆ་བཙོང་ས་ཞུས་པ། སྔོན་མ་ལོ་ངས་རས་ཉོ་ས་ཞུས་པ། ཚོང་ཁང་དེ་འོ་ད་ག་རང་ལ་ཕྱིན་པ། འོ་འདི་ན་ཚོང་ཁང་འདི་ན་ཡིན་པས་ན་ད་ང་རང་ཧ་གོ་ཏོ་ཧ་གོ་སྐྱོ་ལ་རེད། ད་ཚོང་ཁང་འདི་ན་རས་སྙིང་རྗེ་མོ་འདྲ་འདུག་ཨ། རྒྱུ་ཆ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཚོན་ཁྲ་འདྲ་མི་འདྲ་བྱས་ནས་བཟོ་ལྟ་འདྲ་མི་འདྲ། བཟོ་ལྟ་ལབ་དགོས་རེད། བཟོ་བཀོད་འདྲ་མི་འདྲ། འདི་ག་ལ་ཌི་ཛའིན་ལབ་དགོས་རེད་པ། རི་མོ་འདྲ་མི་འདྲ་འདུག་ཨ། བྱས་ཙང་སྙིང་རྗེ་མོ་ཞིག་འདུག་འདི་ནི་སྔོན་མ་ལོ་ངས་ག་རེ་ཉོས་ཡིན་ལབ་ཡིན་ན་ཁྱེད་རང་ཚོ་གཟིགས་ན། ཀྲང་ཀྲང་ཀྲང་། དེ་ཁོ་ན་ཚོ་སྔོན་མ་ལོ་ལོ་གསར་ལ་ནི་ངས་འདི་ཉོས་ཡིན་པ་དེ། སེར་པོ་ལབ་དགོས་རེད། ད་ཚོན་ཁྲ་དེ། དེ། ཨ་ནི་ཁྱེད་རང་ཚོ་བརྙན་ཐུང་ནང་གཟིགས་ཡོད་ཀྱི་རེད། འོ་འདི་ཨ་ནི་རྟེན་འབྲེལ་མཚོན་བྱེད་བྱས་འདི་ཉོས་ཡིན་པ། འོ་འདི་ཚོན་ཁྲ་སྙིང་རྗེ་མོ་ཞེ་དྲག་འདུག་ཨ་ནི་ངས་ད་ལོ་ལོ་ལོ་གསར་ལ་ཨ་ནི་ག་རེ་ཉོས་ཡོད་མེད་ཁྱེད་རང་ཚོས་ཐིག་པ་གནང་དང་། ངས་ཁྱེད་རང་ཚོར་ཁ་སང་ངས་རས་ག་རེ་ག་རེ་ཉོས་ཡོད་མེད་ནི་ཁྱེད་རང་ཚོས་གཟིགས་གནང་དང་རེད་པ། ཡང་གྲོགས་མོ་ཁ་ཤས་ཅིག་ལ་ཡང་ཕན་ཐོགས་ཡོང་སྲིད་པ་རེད་པ། ག་ཅི་ལབ་ཡིན་ན་ང་ཚོ་རས་ཉོ་ས་སྦེང་ལོར་ནང་ལོགས་ཡིན་པ་ཡིན་ན་ཉིན་གཅིག་གཅིག་མང་ཆེ་ཕ་ནས་མངགས་འདུག་ཨ། ལྡི་ལི་ཡོད་པ། གྲོགས་མོ་མང་ཆེ་ཕ་ནས་མངགས་འདུག་ཨ། ལྡི་ལི་ལ་MD་མན་ཇུ་ཀ་ཌི་ལར་ལབ་རེད་པ། འོ་འདི་པན་ཇབ་བ་སི་ཊི་ལ་རས་བཙོང་ས་འདྲ་མི་འདྲ་ཞིག་འདུག་ཨ། འོ་འདི་ནས་མངགས་འདུག་ཨ། གཅིག་ནས་རས་མངགས་ཡ་དེ་མི་ལ་ང་ཡིན་ན་ད་མི་ལ་ཅིག་མངགས་ཡ་ད་ཅིག་བྱེད་དགའ་པོ་ཅིག་མེད་པ་བྱས་ཙང་། གཉིས་ནས་ཡིན་པ་ཡིན་ན་ཡང་གནམ་གྲུ་ནང་ཡར་མར་འགྲོ་དུས་ཙམ་པ་ཅ་ལག་མང་པོ་འཁྱེར་མ་ཐུབ་བྱས་ཅ་སེམས་ཁུར་ཞིག་འདུག་ཨ། མི་ལ་མངགས་ཡ་དེ་ཉོབ་ཤོར་ཤག་བྱས་ཙང་ཨ་ནི་ང་རང་ང་རང་འདི་ཁྲིད་དེ་ཉོ་བ་ཕྱིན་ན་ཡག་ཤོས་ཤག་སོ་སོའི་ག་རེ་སྣང་བ་འགྲོ་ཡོད་མེད་ཤེལ་སྒོ་དེ་སོ་སོ་བསྡམས་བྱས་ཡོད་རེད་པ། བྱས་ཙང་ལས་རས་དེ་ཚོ་ཡིན་ནའི་ལག་པས་འཇུས་བྱས་རེད་པ། ཨ་ནི་ཧ་གོ་གི་འདུག་ཨ། བྱས་ཙང་ངས་ད་ལོའི་ལོ་གསར་ལ་ཨ་ནི་ཕྱུ་པ་ག་རེ་བཟོ་ཡ་གི་རས་ཆ་ག་རེ་ཉོས་ཡོད་ལབ་ཡིན་ན་ཁྱེད་རང་ཚོ་གཟིགས་རོགས་གནང་། ཅིང་ཅིང་། དེ་ཁོ་ན་ཚོ་ངས་མའི་སོར་སིལ་ཀི་ལབ་རེད་པ། འོ་འདི་ནང་ལོགས་ལ་འདྲ་མི་འདྲ་འདུག་ཨ། མ་ཕ་གི་ནང་ལོགས་ཅིག་ཕྱིན་པ་པར་རྒྱག་ཆོག་མ་རེད། བརྙན་ཐུང་རྒྱག་ཆོག་མ་རེད་ཟེར་རྒྱ་གར་དེ་ང་ལ། ཨ་ནི་ངས་ཁ་ཆེན་རྒྱག་ཆོག་གི་མ་རེད་ལབ་པ། ཡང་དེ་རིང་ཁ་སང་མི་ཚང་མ་ལོ་ཁ་པར་འཁྱེར་འགྲོ་གི་རེད་ལབ་པ། ཨ་ནི་འདི་ས་དེ་འདྲས་མེད་པས་ཁོང་ཚོ་རྒྱུ་ཆ་བཟོ་མཁན་འདྲ་ཡོད་རེད་པ། ད་ཌི་ཛའི་ནར་ལབ་དགོས་རེད། དུག་ལོག་བཟོ་མཁན་འདྲ་རྒྱ་གར་འདྲ་རས་ཉོ་ག་སླེབས་ཡིན་མདོག་མདོག་བྱས་པར་རྒྱག་ནས་ནི་ཁོང་ཚོའི་བཟོ་ལྟ་ཡོད་རེད་པ། འོ་འདིའི་བཟོ་སྐྱོ་འདི་རྐུ་མ་རྒྱག་དགོས་རེད་ཟེར། ཨ་ནི་ཁག་མི་འདུག་བསམ་སོང་། ཡ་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 མ་རྒྱག་ལབ་པ། འདི་སི་རྒྱག་རྒྱག་འགོ་ཚུགས་དུས་ཙམ་པ་འདི་ངས་རས་འདྲ་མི་འདྲ་མང་པོ་ཞིག་བདམས་ཡིན། ཨ་ནི་དེ་རིང་ཁ་སང་འདི་དར་ཚོར་ཆེན་པོ་ཞིག་འདུག་ག་གཅིག་པ་གོན་ཡ་ཞིག་འདུག་ག་གང་དང་འོ་གཅིག་པ་མེ་ཆིང་ལབ་ར་ཨིན་ཇི་ནང་བཤད་ན། ཨ་ནི་གཅིག་པ་གོན་ཡ་རེ་ཞིག་དར་གྱི་འདུག་ག་དར་སྲོལ་ཆེན་པོ་ཞིག་འདུག་ག་བྱས་ཙང་ནི་ངས་ཚོན་ཁྲ་འདྲ་པོ་འདྲ་པོ་རེ་ཞིག་ཉོ་ག་བྱས་པའི་ཁུལ་རེད། ཨ་ནི་ག་འདྲ་ཆགས་ན་ཧ་གོ་སོང་། ཁྱེད་རང་ཚོས་གཟིགས་གནང་དང་། ཏིང་ཏིང་། དང་པོ་དེ་དེ་ཁོ་ན་ཚོ་ཟིང་སྐྱ། ང་རང་ནམ་རྒྱུན་འཚོ་བ་ནང་དགའ་ཤོས་དེ་པིང་ཀ་ལར་རེད་པ། ཟིང་སྐྱ་རེད་པ། བྱས་ཙང་ང་ཕྱུ་པ་ཟིང་སྐྱ་འདི་ཅེས་མེད། ཕྱུ་པའི་མེད་ཁ་ཤས་ཅིག་ལ་ངོ་ཁྲག་ར་ཞིག་གསུམ་མ་ཤེས་པ། ད་ལྟ་འདི་བྱས་གཞན་པ་གཉིས་རས་ཀྱི་ཕྱུ་པ་གཉིས། གཞན་པ་ཕྱུ་པ་མེད་པ། འོ་འདི་ངས་ད་ལོ་ཕྱུ་པ་བཟོས་ལ་ཨ་ནི་སོ་སོའི་ཚོན་ཁྲ་དགའ་ཤོས་དང་ལེམ་ཤོས་ཅིག་ཨ་ནི་ཟིང་སྐྱ་རེད་འདུག་ཨ། བྱས་ཙང་ཟིང་སྐྱ་ཅིག་ཉོས་འདུག་ཟེར་ཏེ། ཨ་ནི་འོག་འཇུག་གི་རས་འདིར་བཞག་ཁོ་ན་ཚོ། མི་ཊར་གཅིག་དང་ཕྱེད་ཀ་འགྲིག་གི་རེད་ཟེར། ད་གང་ཞིག་ཉུང་དྲགས་ཡོད་ན་ནི་ཧ་གོ་མ་སོང་། ཉུང་དྲགས་མེད་པ་ཤོག་ཟེར་བྱས་འདི་ཤོག་ཨ། འདིར་བཞག་ད་འདི་གོང་ཆེན་པོ་ཞིག་འདུག་ད། སིལ་ཀི་རེད་ཟེར་བ། སིལ་ཀི་ལས་དེ་འདི་བྱས། འོག་འཇུག་ནང་ལོགས་འདི་ཡིན་པའི་ཁུལ་ད་ག་འདྲ་ཞུ་ན་བྱས། ཨ་ནི་འདི་ཕྱུ་པ་ཡིན་པའི་ཁུལ་ད་ཉུང་དྲགས་ཡོད་ན་གང་ཞིག་འདི་མི་ཊར་གསུམ་དང་ཕྱེད་ཀ་དེ་ནི་འདུག་བྱས། ཁྱེད་རང་ཚོ་གཟིགས་ཡོད་ན། ངས་སྙིང་རྗེ་མོ་ཞིག་མཐོང་སོང་། སྒོར་སྒོར་འདི་ང་ཚོའི་བོད་པ་ཕྱུ་པའི་སྒང་གི་སྒོར་སྒོར་ཞིག་འདུག་ཨ། འོ་འདི་བཟོ་ལྟ་འདི་འདྲ་བོ་རེད་བྱས་ཏེ། ཕྱུ་པ་དང་པོ་རས་དང་པོ་དེ་ཚོན་ཁྲ་འདི་གཉིས་འདྲ་བོ་རེད་ཞིག་འདུག་གས། ད་ལྟ་འདི་ཁ་སང་ཕ་གིའི་ཚོང་ཁང་ནང་ལ་གློག་མང་པོ་སྤར་བཞག་འདུག་ག་ཡང་ནི་ཚོན་ཁྲ་འདྲ་བོ་འདྲ་བོ་ཞིག་མཐོང་གི་འདུག་ཧ་གོ་མི་འདུག་དབྱེ་བ་བོར་ཕྱེ་ཐུབ་མི་འདུག་ད་ནང་སླེབས་ར་ཡང་ཏིས་མ་འདྲ་བཟོ་ཞིག་འདུག་ཨོ་སི་ཉོས་ཏེ་ན་ཚོ། ཕྱུ་པ་དང་པོ། ཏག་ཏག་ཡོད་མེད་རེ་བ་ཡོད། ཡང་རྒྱ་གར་དེ་ཚོ། ང་ཚོ་རྒྱ་གར་གཅིག་ཏུ་ཧ་གོ་ཡོད་ས། ཁ་སང་རང་སི་ཀིམ་ལ་བསྐུར་ཡིན་ལ། གསུམ་དང་ཕྱེད་ཀ་དང་གཅིག་གཅིག་དང་ཕྱེད་ཀ་རེད་ས། འོག་འཇུག་གཅིག་དང་ཕྱེད་ཀ། ཕྱུ་པ་གསུམ་དང་ཕྱེད་ཀ་རེད་ས། ཨ་ནི་རྒྱ་གར་སྤོ་ལགས་འདི་ལབ་སོང་ང་། ཨ་ནི་ངས་འདི་ཉོས་ཤག་ཡིན་ཏེ། སྙིང་རྗེ་མོ་འདུག་ཨ། ཕྱུ་པ་དང་པོ། ནི་ཕྱུ་པ་གཉིས་པ་དེ་འདི་རེད། འདི་ང་མ་རེད། འདི་ངའི་ཨ་ཅག་ཕ་མ་གཅིག་ཨ་ཅག་ཡོད་རེད་བ། ཧྥ་རན་སི་ལ་ཡོད་ཀྱོག་ངའི་ཨ་ཅག་ལ་ཉོས་ཡིན་པ། འདི་མོ་རང་། དོ་ལ་འོ་ཅོ་ཞིག་ལེ། འདི་ངའི་ཨ་ཅག་ཉོས་ཡིན་པ། ཨ་ཅག་ང་ནང་བཞིན་ཡང་ཧར་པོ་འདྲ་དགའ་བོ་ཡོད་མ་རེད། མོ་རང་ཡིན་པས་ན་སྤམ་པོ་བྱས་ནི་ཚོན་ཁྲ་ཧར་པོ་ཞེ་དྲག་དགའ་བོ་ཞེ་དྲག་ཡོད་མ་རེད། བྱས་ཙང་སྣུམ་པོ་རེད་བྱས། འདི་ག་ལ་ནི་སྤུ་གུ་ཨ་མ་རེད་པ་ས་བྱས་ཁོ་ད། ངས་འདི་ཉོས་ཡིན་པ། འདི་now do you know how much ད་ཕྱུ་པ་བཙེམ་ནི་མོ་རང་ལ་བསྐུར་ཡ་ཡིན་པ། གཞན་པ་རས་བསྐུར་ན་ཕེ་པར་བཙེམ་མཁན་ཡོད་མ་རེད་པ། ཡོད་ཡོད་ཀྱི་རེད་ད་ཧ་གོ་མེད། ཡིན་ནའི་ལས་འདི་ཕྱུ་པ་བཙེམ་ཚར་སོང་ན་བསྐུར་འོ་བསམ་སོང་། ཨ་ནི་རས་འདི་འདི་རེད་དེ། ཚོན་སྣ་གཉིས་ཙམ་ཉོས་འདུག་ཡ། ངས་འདི་གཉིས་ཙམ་ཞིག་མཐོང་སོང་། ཝའོ། གཟི་བརྗིད་ཚ་བོ་ཞིག་འདུག་ཡ། སྤུ་གུ་ཨ་མ་ལགས་ནི་ཚོ་ཏག་ཏག་ཡིན་ཟེར་ས་ཞིག་ཨ་ཅག་ཁོང་ཚོས་བརྙན་ཐུང་དུ་མཐོང་རོགས། ཨ་ཙི། ངའི་སྤུན་ཀྱག་བུ་མོ་དེ་ང་འདྲ་ལ་ཡོད། དེ་ཁོ་ན་ཚོ། ཨོ་སི་ཏེ། ཏིང་ཏིང་ཏིང་། དེ་ཁོ་ན་ཚོ་ཨོ་སི་ཏེ་སྙིང་རྗེ་མོ་འདུག་གས། ཡག་པོ་བདམས་འདུག་གས། དེ་གཉིས་གཉིས་ཡང་ཚོན་ཁྲ་གཅིག་པ་གཅིག་རྐྱང་རེད་ཤག་ཅེས་ཁྱད་པར་མི་འདུག་འོག་འཇུག་དང་དེང་སང་ཡང་འོག་འཇུག་དང་ཕྱུ་པ་མེ་ཅིང་ལ་ར་གཅིག་པར་ཞིག་གོན་གྱི་འདུག་ཨ་ནི་ངས་འདྲ་ཉོས་པའི་ཁུལ་རེད་ད། ག་འདྲ་ན་ཧ་མ་སོ་དེ་རེད། དེ་སྙིང་རྗེ་མོ་ཞིག་འདུག་ནོ་ར་དོ་ཚོན་ཁྲ་དེ། ཝའོ། ང་ཚོན་ཁྲ་དེ་དཔེ་སྣང་བ་འགྲོ་སོང་ནས་ང་ད་ཨ་ཅག་ལ་ཡང་བསྐུར་ཤག་སྙིང་རྗེ་མོ་འདུག་གཟི་བརྗིད་ཚ་བོ་ཞིག་འདུག་མོ་རང་། མོ་རང་སྒྱུ་རྩལ་བ་རེད། རི་མོ་བྱེད་མཁན་ར། ངའི་ཨ་ཅག་ཨར་ཊིསི་བྱས་ཙང་སྒྱུ་རྩལ་བ་དེ་ཚོ་ཚོན་ཁྲ་དེ་འདྲ་གོན་པས་ན་ཝའོ་ལེན་པོར་ཞུ་ས་རེད། ཚོན་ཁྲ་ཕྱུ་པ་གཉིས་པ་དེ་དེ་འདུག་སེ་བྱས། རྗེས་ལ་བཙེམ་ཚར་ར་ཁྱེད་རང་ཚོས་གཟིགས་ཨ། དེ་ནས་ངས་ཕྱུ་པ་གསུམ་པ་དེ་ག་རེ་ལབ་ཡིན་ན། ང་རང་སྔོན་མ་ནས་བསམ་བློ་འཁོར་སོང་། ང་ཇོ་མ་ལོ་ཕྱུ་པ་བཙེམ་ན་ཨ་འདྲས་ཅིག་བཙེམ་དགོས་བསམ་སོང་། ག་ཅན་ལབ་ཡིན་ན་དེ་རིང་ཁ་སང་དུག་ལོག་མང་པོ་ཅིག་ཨ་འདྲས་རས་ཆ་དེ་ག་རེ་ཝལ་ཝེཊ་ན་ཅིག་ལབ་ཡིན་ཧ་མ་སོང་། རས་ཆ་འདི་འདྲས་ཀྱི་དེ་དར་སོ་ཆེན་པོ་ཞིག་འདུག་ག་བྱས་ཙང་ངས་དེ་ཉོས་ཤག་དེ། དེ་སིལཀ་རེད་ས། སིལཀ། ཨ་ནི་ཁྱེད་རང་ཚོ་གད་མོ་ཤོར་དོགས་རེད། རྒྱ་གར་གྱི་ཡིན་གྱི་མེད་པས། ཆང་ས་རྒྱབ་དུས་མགོ་ལ་གོན་ཡ་སོ་ཞིག་འདུག་དེ་ནི་ཨ་ནི་གཞན་པ་མི་འདུག་ཚོན་ཁྲ་དེ། འོག་འཇུག་ག་ལ་བར་ཕྱུ་པའི་རེད། ཕྱུ་པ་དང་མེ་ཅིང་ལ་བར་མཉམ་དུ་ཏིང་ཆང་ས་རྒྱབ། རྒྱ་གར་བུ་མོ་ཚོ་ཏིང་ཏིང་ཏིང་ཨུ། ཨ་ཡ་ཤི། རྒྱ་གར་བུ་མོ་ཆང་ས་རྒྱབ་དུས་འདྲ་གོན་དང་ཝེ་ཆིམ་ཆིམ། ད་དེ་ད་ཝེ་ཆིམ་ཆིམ་ཞུ་ཆགས། ད་དུང་ཕྱུ་པ་གཞན་པ་འོག་འཇུག་གཞན་པ་ཅིག་ཁོས་བཏོན་སོང་ཨ། འདི་ཉོས་ཉོས། རྒྱ་གར་ཚོ་བཙོང་མཁན་ཚོ་ད་ཁ་ལ་ལྟ་ཡི་མི་འདུག་ཨ། འདི་ལེན་པོ་ཞིབ་ཅིག་ཡོད་ན་ཟེར་རང་ཤ་དཀར་པོ་འདུག་ཨ། འདི་ཉོས་ཉོས་ན་ཨུ་ཚུགས་ཞིག་རྒྱག་གི་འདུག་ཨ་ནི་མེན་མེན་ལ་གཅིག་པ་གཅིག་པ་ཆགས་ས་རེད་ལེན་པ། འོ་འདི་ཨ་ནི་ངས་འདི་ཉོས་པ། འདི་བྱས་ཕྱུ་པ་འདི་ཡིན་པའི་ཁུལ་ད་ཧ་མ་སོ། ཕྱུ་པ་འདི་བཙེམ་ཐུབ་ཡོད་ན་ཧ་མ་སོ་རེད། འདི་ཕྱུ་པ་ད་བཙེམ་ཐུབ་ཡ་གི་རེ་བ་ཡོད། སྨོན་ལམ་རྒྱག་ད་ས་ཆེ། དེ་ཕྱུ་པ་འདི་རེད། འདི་སྙིང་རྗེ་མོ་ཞིག་མཐོང་སོང་། པར་པལ་ཚོན་ཁྲ་མུ་མེན་མུ་མེན་ད། དེ་ཁོ་ན་ཚོ་ཝའོ། ངས་ཚོན་ཁྲ་འདི་དཔེ་སྣང་བ་འགྲོ་སོང་ང་། ང་རང་ཚོན་ཁྲ་ཧར་པོ་འདྲ་དགའ་བོ་རུ་ཞུ་ཨ། བྱས་ཙང་ཨ་ནི་ཕྱུ་པ་ནག་པོ་བཟོ་སྙིང་བྲོ་མི་འདུག་ཨ། ཚོན་ཁྲ་ནག་པོ་ཕྱུ་པ་ད་དེ་ཝའོ། ཏིང་ཏིང་ཏིང་། དེ་ཝེ་ཆིམ་ཆིམ་བྱས། དེ་མགོ་ལ་བཏགས་ཡ་བྱས་ནས་སྙིང་རྗེ་མོ་ཞུ་ས་རེད། དེ་ཁོ་ན་ཚོ་ཨོ་སི་ཉོ་དེ་དེ། འདི་བྱས་ཕྱུ་པ་ལེན་པོར་ཞུས་ཟེར་བའི་ས་ཆེ། འདི་ནང་ལོགས་ལ་འདུག་སེ་བྱས། མཐོང་ཡ་ཡོད་རྒྱུ་བྱས། ཨ་ནི་འདི་ནང་ལོགས་འདུག་ད་ག་འདྲ་རེད་ཧ་མ་སོང་ད། འདི་ཕྱུ་པ་ཆགས་རེད་བ། འདི་འོག་འཇུག་ཡིན་པའི་སྐད་ཆ་རེད། ད་ག་འདྲ་ཆགས་ཡོད་ན་ཧ་མ་སོང་། ཨ་ནི་རས་ཆ་འདིར་བཞག་སྟེ། རས་ཆ་འདི་ཕིག་ན་གོང་ཆེན་པོ་འདུག་ད་ཡང་ངས་བསམ་ཤེས་བཏང་བ་ལོ་གཅིག་ནང་ཐེངས་མ་གཅིག་བཟོ་ཡ་འདུག་ཟེར་བས་ཡག་བཟོས་པ་ཡིན་ན་རྗེས་མ་ལ་བེད་སྤྱོད་ཡོད་རེད་བ། བརྙན་ཐུང་བཟོ་དུས་ཡིན་མིན་ནས་རེད། ཨ་ནི་མཆོད་མཇལ་དུ་བ་འགྲོ་དུས་ཡིན་མིན་ནས་རེད། ག་ཕྱིན་ནས་ཐེངས་མ་གཅིག་བཟོ་དུས་ཡག་པོ་ཞིག་བཟོས་བཞག་ན་རྗེས་ལ་ཡང་སེ་ཡང་སེ་བེད་སྤྱོད་བཏང་ཡ་ཡོད་རེད་བ། བྱས་ཙང་ཉི་མ་ངས་ཕྱུ་པ་གཉིས་དེ་རས་ཆ་ཡག་གི་ཉོས་པའི་ཁུལ་རེད། འོང་དེ་ནི་དེ་རིང་ཁ་སང་རྙིང་པ་ཆགས་ནས་ལས་འཕྲོ་བརླག་འགྲོ་མི་འདུག་བ། བྱས་ཙང་ཡག་པོ་ཞིག་དེ་ད་ཡང་རས་དེ་ནི་ངས་ཧ་གོ་མ་སོང་། འོ་འདིར་ཤ་ཁོ་ན་ཚོ་ནི་ངས་དེ་རིང་ད་ལོའི་ལོ་གསར་ད་ལོའི་ལོ་གསར་ལོ་ད་ལོ་གསར་སླེབས་འགྲོ་ཡོད་རེད་པ། བྱས་ཙང་འོ་འདི་ལ་ཉོས་པའི་རས་ཆ་སྙིང་རྗེ་མོ་ཞིག་ཉོས་འདུག་ཡ། ནི་ག་གི་སྙིང་རྗེ་འདུག་ཁྱེད་རང་ཚོས་ནི་བ་ལ་མཆན་བྲིས་རོགས་གནང་། དང་པོ། དེ་ཁོ་ན་ཚོ། ཚོན་ཁྲ་དཀར་པོ་འདྲ་ངའི་ཨ་ཅག་ལ་བྱས། ང་རང་གཉིས་ཉོས་པ། ཏིང་ཏིང་། འོ་འདྲ་ཤ་ཁོ་ན་ཚོ་ཨ་ནི་དེ་རིང་གི་ལོ་གསར་སླེབས་འགྲོ་ཡོད་དུས་ཙམ་པས་བྱས་ཙང་སོ་སོ་དགའ་བའི་རས་འདྲ་ཞིག་ཉོས། ཨ་ནི་རྟེན་འབྲེལ་མཚོན་བྱེད་ཆེད་དུ་ཨ་ནི་ཕྱུ་པ་སྙིང་རྗེ་མོ་འདྲ་བཟོ་དགོས་བསམ་སོང་། འོ་འདི་ནི་ང་རང་དུས་ཚོད་ཞིབ་ཅིག་འགོར་ཕ་གི་ན་ཡིན་པས་ན་རས་མང་དག་ར་ཆུད་ནས་ག་རེ་བཏང་དགོས་ན་ཧ་གོ་མི་འདུག་རྒྱ་གར་ཚོ་རོགས་པ་ཡག་པོ་བྱེད་ཀྱི་འདུག་ག་རེ་ལམ་སྟོན་ཡག་པོ་བྱེད་ཀྱི་འདུག་ཁོང་ཚོ་ཕ་གི་ན་ཧ་གོ་གི་འདུག་ག་རེ་ག་རེ་ག་རེ་ཡོད་མེད། ཨ་ནི་ཁྱེད་རང་ཚོ་གལ་སྲིད་ཁྱེད་ཐེབས་པས་ན་ངས་གལ་སྲིད་བརྙན་ཐུང་ནང་བླུགས་འདུག་འདི་ག་རེ་ ཚོང་ཁང་དེ་Commercial Street ལབ་ཞིག་འདུག་འོང་དེ་West Side ལབ་ད་སྦེང་ལོར་དེ་བ་བཞུགས་མཁན་ཚོ་མཁྱེན་གྱི་རེད་པ། འོང་དེ་ཚོང་ཁང་ནས་མར་བ་དེ་འདུག་སྒང་ལ་འཛེགས་འགྲོ་འདུག་འོང་དེ་ནང་ལོགས་ཡིན་པ་ན་རས་ཡག་པོ་ཞེ་དྲག་འདུག་ཨ་ནི་གོང་དེ་ཚོ་ལས་ཞེ་པོ་ཆེན་པོ་ནི་མ་རེད་ཤག་ཏག་ཏག་རེད་རེད་ཤག་ཨ་ནི་བྱས་ཙང་ཁྱེད་རང་ཚོ་ཐད་དང་། ཕ་གི་ལ་གཙོ་ཆེ་ཤོས་དེ་ད་འདིར་ཤག་ཁོ་རང་ཚོ་རྒྱ་གར་མི་དེ་ཀུར་ཏ་དང་ས་རི་ལབ་རེད་པ། འོང་དེ་བཟོ་ཡས་ཀྱི་ཁོ་རང་ཚོའི་ཚོང་ཁང་དེ་རེད་ཤག་ཡིན་ནའི་ལས་ང་ཚོ་ཡང་བདམས་བྱས་དེ་འདྲས་མེད་པས་ག་རེ་སོ་སོ་སྣང་བ་འགྲོ་རྒྱུ་འདྲས་ཉོས་ན་ད་སྙིང་རྗེ་མོ་ཞིག་འདུག་བྱས་ཙང་རས་ཆ་ཡག་པོ་བྱས་སིལ་དང་འདྲ་རེད་ཤག་ཨ་ནི་གོས་ཆེན་ལབ་རེད་པ། བོད་སྐད་ནང་བཤད་པ་ཡིན་ན། འོང་དེ་ནི་དེ་འདྲའི་རིགས་གོན་པ་ཡིན་ན་ཉི་མ་ཚ་པོ་ཡིན་ནའི་ལས་ཚ་བ་རྔུལ་ནག་ཐོན་འདི་བྱིང་འདུག་ང་ཚོ་པོ་ལི་སི་ཊར་ལབ་རེད་པ། འགྱིག་བཟོས་རྒྱུ་དེ་གོན་པ་ར་ནི་བདེ་བོ་མེད་རྒྱུ་བཟོ་ཞིག་མི་འདུག་ཁྱད་མཚར་ཞིག་འོང་དེ་ནི་ངས་ད་སོ་སོ་ལོ་གཅིག་ནང་ཐེངས་མ་གཅིག་བཟོ་ཡ་འདུག་ཡག་པོ་ཞིག་བཟོ་དགོས་བསམ་སོང་། འགྲོ་སོང་འདི་སྟངས་ནས་ཁྱེར་མི་འདུག་འོང་དེ་ཤག་ཁོ་ན་ཚོ་ཨ་ནི་ཁྱེད་རང་ཚོ་གྲོགས་མོ་འདྲ་ཡོད་པ་ཡིན་ན་ད་དམིགས་བསལ་གྱི་ཡང་སོ་སོ་ཕྱི་རྒྱལ་དུ་བ་ལ་ཨ་ནི་རྔན་པ་སྤྲད་ཡ་འདྲ་ཡིན་པ་ཡིན་ན་ཕ་གིར་ཐད་བྱས་རས་གཟིགས། ཨ་ནི་གཞིས་ཆགས་དུ་བ་ཐད་དུས་ཙམ་པ་བཙེམས། འོང་དེ་ནང་ད་ཡག་པོ་ཞིག་འདུག་ཨ་ནི་ངས་ཕྱུ་པ་དེ་གཞིས་ཆགས་འགྲོ་དུས་ཙམ་པ་བཙེམ་དགོས་བསམ་སོང་། འོང་དེ་ཤག་ཁོ་ན་ཚོ་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་མཚམས་བཞག་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་བདེ་བྱང་གོ། Bye bye། རྔན་པ་སྤྲད་ཡག་པོ་ཡོད་ས་རེད། སོ་ཕྱི་རྒྱལ་དུ་བ་ལ་སྤུན་ཀྱག་ཡོད་པ་ཡིན་ན་ད་བསྐུར་ན་ད། ཉི་མ་ངས་འོང་རས་ཕ་ནས་ཉོས་ནས་བོད་ལ་བསྐུར་ཡིན་པ། ཨ་མ་ལགས་ཁོ་ན་ཚོས་རས་དཔེ་ཡག་པོ་འདུག་གསུངས་འདུག་ལོ་གསར་ལོ་གསར་ལོ་གསར་རེད། ལོ་གསར་ལོ་གསར་ལོ་གསར་རེད། ཚང་གི་ཁོ་ར་མི་འདུག་ད། ལོ་གསར་ལོ་གསར་ལོ་གསར་རེད། ལོ་གསར་གྲ་སྒྲིག་བྱས་ཚར་བས། ལོ་གསར་ཉོ་ཆ་བརྒྱབ་ཚར་བས། ཉོ་ཆ་ཚང་མ་ཚང་འདུག་གས། གནམ་གང་ཉིན་མོ་སྡེར་ཁ་བརྒྱབ། ཙེ་སྤྲེ་ལུ་གུས་ལུང་བུ་སོགས། ཇ་དང་མར་དང་ཐུད་དང་ཚྭ། ལོ་གསར་མེ་ཏོག་བྱི་རིལ་དང་། དར་ལྕོག་སྒོ་ཡོལ་ཆེན་པོ་སོགས། ལས་ཀ་མང་པོ་བསྡད་འདུག་ག་ཚེས་1་བཀྲ་ཤིས་ཉིན་མོ་ལ། གཉིས་པ་ཕ་མར་གུས་བཀུར་ཞུ། གསུམ་པ་གྲོ་སོ་ཕྱེ་མར་བྱེད། སྤུན་མཆེད་ཚང་མ་ལྷན་འཛོམས་ནས། གནམ་ལོ་གསར་ཚེས་སྨོན་ཚིག་ཞུ། ལོ་གསར་བདེ་ཐང་བདེ་སྐྱིད་ཤོག་ཕྱུ་པ་རེ་ཉོས་ཚར་འདུག་ཞུ་སྟེ།